House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! རྒན་ཞེས་པ་དེ་པུ་རི་དེ་འདྲ་འདུག་ད། ད་ག་འདྲ་ཡག་པོ་འདུག་པུ་རི་ད་ད། ཀུ་ཤལ་ཧོ་ཊེལ་ལ། ཀུ་ཤལ་ཧོ་ཊེལ། ཀུ་ཤལ་ཧོ་ཊེལ་ཟེར་ཏེ། ཀུ་ཤལ་ཧོ་ཊེལ་རེད་ཤག་པུ་རི་ཡག་ཡོད་ཆེན་པོ་འདི་ད་ད་ད་ལྟ་པུ་རི་འདི་མཐོང་མྱོང་། གནམ་ལྟ་དཀོན་མཆོག་གསུམ། གནམ་ལྟ་ཡ་དེ་འདྲ་ཟེར་གི་འདུག་པུ་རི། དཀོན་མཆོག་གསུམ། ཡག་ཡོད་པུ་རི་ཡག་པོ་ད་བས་སྡེ་བ་ཕེབས་ཤིག་མ་ཤེས་པ་ཡ་དེ། ཀེམ་ཞེས་པ་ཀོམ་པི་ལེག་སི་ལ་ཡ་དེ། ཨ་ད་འདིར་བཞག་ཧོ་ཊེལ་ཀུ་ཤལ་ལ་ཡ་དེ་ལ། པུ་རི་དཔེ་ཆེན་པོ་འདུག་ད། ཇོ་རོང་པ་པུ་རི་ཀུན་གྱི་ད་རེས་ང་ཐེངས་དང་པོ་མཐོང་སོང་པུ་རི་འདི་འདྲ། དངོས་གནས་ཡག་པོ་འདུག་རྣམ་པ་ཚོ། དཔེ་ལྟ་དུས་དེ་གང་ཡིན་ཀུན་སྤྱོད་ཞིམ་མདོག་གོ་དེ་དཔེ་ཞིམ་ཟེར། ལོ་གསར་བུང་ཁམས་ཅོ་འགྲིག་པ་འདྲ་བོ་ཅིག་མཐོང་འདུག་ད། བུང་ཁམས་ཅོ་རིལ་རིལ་དེ་འདྲ་ཡིན་པ་འདྲ་བོ་ཅིག་མཐོང་འདུག་ཀུན་སྤྱོད་སུ་ཡག་ཡོད་འདུག་ད། ལགས་སོ། རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ད་ལྟ་ཀེམ་ཞེས་པ་ཀོམ་པི་ལེག་སི་སླེབས་པ། དེ་ང་གྲོང་པ་ཉི་མ་ཚེ་རིང་དང་མཉམ་དུ་འདུག་བྲེག་པ་ཟ་ཤོར་ལེན་པ། ཨོ་ད་ལྟ་པུ་ར་སྒོ་བརྒྱབ་ཤག་ད། ད་དེ་ད་དེ་སྒོ་བརྒྱབ་ཁོང་ཚོ་ཟ་ངེས་འདུག་ད་དེ། དེ་ཕྱི་རོལ་ཊུ་རི་སི་ཊི་བ། ད་དེ་རིང་ད་ཤུགས་ཆེ་འགྲོ་སྒོ་བརྒྱབ་ཤག་ད་ལྟ་ཆེ་གྱུར་ཤག་ད་ལྟ་ཚོང་ཞིག་ར་སོ་སོ་མ་ར། ད་འདི་རེད། ད་ལྟ་ང་ཚོ་ཟ་ས་དེ་ཀུ་ཤལ། ཧོ་ཊེལ་ཀུ་ཤལ་ལ་དེ་ཡག་པོ་འདུག་ཨོ་རྣམ་པ་ཚོ། ཨ་ནི་ཟ་མཁན་མི་དེ་སུ་རེད། Mr. Tenzin Dorje, Mr. Doctor Kapoor. You know everybody here. ཨོ་དུ་སུ་རེད་ད། ཨོ་ཁེ། ད་སྤུ་གུ་ཆང་ཨ་མ་ཡི་ད་ལོ་ག་ཚོད་ཡོད་ཚོད་ཕལ་ཆེར་ལོ་70་སླེབས་ཡོད་ཀྱི་རེད་ད་ཨ་མ། ད་རྒྱ་གར་ཚེ་རང་ད་འོ་ནི། 58་དེ་པ་ར་དོ་ཡེ་60་དེ་པ་ར། ལོ་ཨ་མ། རྒྱ་གར་ལོ་60་ཆོག་གི་ཁ་ཤས་ད་པོར་ཏོ་པོར་ཉ་ལོ་གེ་ཤེས་ར་ལོ་60 50་ཟེར་བ། ཁ་ཤས་45་དེ་འདྲའི་ལོ་པོར་རོ་ཆེ་གེ་ཤེས་པེན་ཐ་ལི་ཟེར། ད་ཁོ་ཚོ་གདོང་པ་ད་ནི་པོར་ཏོ་པོར་ཉ་དེ་འདྲ་བཞག་ཡོད་ག་འདྲས་ན། དེ་ཁྱད་པར་ཞོད་རྒྱུག་འདུག་ཁོ་ནི། ལོ་བ་ཟེར་ང་ལ་ཧང་སང་དུ་མེད་དུ་ཟེར། ང་ལོ་ག་ཚོད་ལོ་ཡ་60་དང་ལ་ཧང་སང་དུ། ང་བ་དེ་ད་ལོ་45་དེ་དེ་ལ། 45 50་ནང་ལོགས་རེད་ལ་དུ་ཤུགས་ཆེ་གི་ནང་ལོགས་ད། ངས་ལུགས་སུ་ལ་ད་ག་རེ་ཡོད་ར་ཞེ་དང་བསམ་སྟངས་མེད་ར། དེའི་ཐོག་ཁྱད་པར་ཞུ་རྒྱུ་བ་ད་ཁྱད་པར་དེ་ག་རེ་ཟེར་ན། སེམས་པ་སྐྱིད་པོ་གི་ཐོག་ནས་སེམས་པ་སྐྱིད་པོ་དེ་ནོ་སེམས་ཀྱིས་བཟོ་གི་འདུག་ཁ་ཤས་སེམས་པ་དེ་གི་འདི་བྱས་དྲགས་སོ་སོ་སེམས་པ་སྐྱོ་བ་དེ་གི་བྱས་དྲགས་མང་དྲགས་ནས་རྐྱེན་གྱིས་ཨ་ནི་ལོ་30་ཡིན་ན་ལོ་50 60་སླེབས་རྒྱུ་ར་མཐོང་གི་འདུག་སེམས་ཀྱིས་བཟོ་གི་འདུག་དངོས་གནས་སེམས་ལ་ཞེ་དྲག་དཀའ་ངལ་ག་རེ་སྤྲད་ཡ་བསམ་བཏང་བ་རེད། སེམས་པ་དཀའ་ངལ་གྱི་སུ་གཅིག་ལ་མེད་པ་མ་རེད། ཚང་མ་ལ་ཡོད་ར། ཨ་མའི་གྲོད་ཁོག་དེ་ཙམ་གྱི་སེམས་དཀའ་ངལ་མེད་པ་སུ་གཅིག་ཡོད་མ་རེད། དཀའ་ངལ་དེ་སོ་སོ་གིས་སེལ་དགོས་ར། ད་བསམ་བཏང་ནས་སྤུན་ཀྱག་རྐྱང་པ་གཅིག་བྱེད་ཀྱི་རེད་བྱེད་ཀྱི་རེད་བསམ་སྤུན་ཀྱག་མ་བྱས་ན་དཀའ་ངལ་དེ་མྱངས་ཚར་སོང་བ། ཡོད་རེད་བ། ད་ག་འདྲ་ག་རེ་ཡིན་ནའི་མིན་ནའི་སོ་སོ་སོ་གི་ཅིག་འཚོ་བ་བསྐྱལ་ཏེ་སོ་སོའི་བསམ་བློ་བཏང་བ་རེད་མ་གཏོགས་དཔུང་པ་གཉེན་བསྡད་ག་བྱེད་ད་རྗེས་ལ་དཔུང་པ་ཡར་རྒྱས་དེ་གོ་སོང་ན་ཚ་ཚ་དང་སོ་སོ་མཉམ་དུ་གོ་རུ་ར་ནི་ཁུ་ཆུ། ཁ་ཤས་ནས་དཔུང་པ་དཔུང་རོགས་བྱེད་ཡག་པོ་ཞུ་དེ་འདུག་བ། ཁུ་ནས་སུམ་དཔེ་མ་ཟད་མི་ཚེ་ཁོ་ར་དཔུང་པ་དཔུང་རོགས་བྱེད་དེ་འདུག་བ། ལས་ཀ་མཁས་པོ་བྱེད་མ་བ་དང་། འདི་ར། ང་ཁོས་མི་ཚེ་བཏང་སེ་ལ་ནི་མི་ཚེ་ནི། ཅི་ཟེར་ད་ག་རེ་ཟེར་ད་ཅི་ཟེར་དང་། ཨ་ཡ་ད་འོས་ནི་བླུག་ས་ཡིན་ད། མི་གཉིས་བླུག་ཡིན་ད་སུ་ག་རེ་ཡིན་ན་མེད་ན་ཅིག་ད་འདི་གཞིས་ཆགས་ཀྱི་འཐུས་མི་རེད་བ། ད་ང་ཚོ་ཀེམ་དྲུག་གི་འཐུས་མི་དང་པོ་རེད་བ། ཁོ་རང་ཚོ་ལ་གླ་ཆ་འདྲ་བོ་ཡོད་ཀྱི་རེད་བ། གཞུང་གི་གླ་ཆ་ད་ཡོད་ཀྱི་རེད་མེད་པ་གང་བྱེད་རེད། ང་ཚོ་སྤྱི་མིའི་གླ་ཆ་དང་འཐུས་མིའི་གླ་ཆ་ཡོད་རེད་བ། ཅིག་སྤྲད་ར་མ་སྤྲད་ར། ཡོད་ཀྱི་རེད་ཀྱང་སྤྱི་མི་ལ་ལོ་གཅིག་ལ་ག་ཚོད་རེད། སྒོར་མོ་ག་ཚོད་སྤྲད་དགོས་རེད། ལོ་གཅིག་ལ། ཟླ་བ་ལ་ག་ཚོད་རེད། སྟོང་ཕྲག་11་ཡིན་རེད། སྟོང་ཕྲག་གཉིས་གསུམ་མ་ཡིན་ག་བ་ག་དེ་ལས་ལྷག་ཡིན་འདི་ལས། ག་ས་དེ་སྟོང་ཕྲག་5་རེད། ཁྲི་1་རེད་རེད། དེ་ཤེས་དང་། ལོ་རེ་ལ་ཁྲི་1་རེད་རེད། ལོ་རེ་ལ་ཁྲི་1་ཡིན་ན་ནི། འདི་རེད་བ་ནི། སྟོང་ཕྲག་ག་ཚོད་རེད། 3000་ཚ་ཚ་ཟེར་བ་རེད། ཟླ་བ་ལ། ཨ་ཡ་ད་དུ་ཟེར་ཡ་ཁོང་ཚོས་གསུངས། मैं तुझे छोड़ के कहाँ जाऊंगा, तेरे भोले सनम, तेरे सर की कसम, जाके जल्दी ही मैं लौट आऊंगा। मैं तुझे छोड़ के कहाँ जाऊंगा। Bye bye, bye bye, bye bye, bye bye. सांसों में तेरी, धड़कन में तेरी, तेरे बिना मैं कैसे जीऊंगा। सांसों में तेरी, धड़कन में तेरा, तेरे बिना मैं कैसे रहूंगा। मैंने जो वादे किए हैं, उनको निभाऊंगा मैं। तेरा चेहरा हसीन जो, उनको मैं कैसे भुलाऊं। तेरे भोले सनम, तेरे सर की कसम, जाके जल्दी मैं लौट आऊंगा। मैं तुझे छोड़ के कहाँ जाऊंगा। मैं तेंजिन ड्रोमा तुझे छोड़ के किस जगह मैं जाऊंगा। वाह, है ना? बच्चे खुश हो गया। हाँ।